ཕར་ཚུར་འབྲེལ་བ་བཟང་པོ་ཡོད་པ། འབྲེལ་བ་ཕར་ཚུར་འབྲེལ་བ་ཡོད་པ་དེ་ལ་འབྲེལ་ལབ་ཀྱི་ད། འབྲེལ། ད་སྒྲ་ལབ་དུས་ཙམ་པ་ལ་འདི་གི་ཕྲད་ལྔ་པོ་དེ་ཨ་ནི་རྗེས་འཇུག་བཅུ་ཡི་གི་རྗེས་སུ་ལ་དུ་སྦྱར་ནས་དོན་སྟོན་ཡ་ཡོད་ཀྱི་འདུག་ཨ། འདི་ལ་སྒྲ་ལབ་ཀྱི་རེད་ད་ལོ། འབྲེལ་སྒྲ། འབྲེལ་སྒྲ་ལབ་ན་རྡོག་རྡོག་ག་རེ་རེད་ལབ་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་ལབ་ན་ག་ལབ་ལ་ཆོས་གཉིས་དངོས་པོ་གཉིས་ཕན་ཚུན་འབྲེལ་བ་སྟོན་པ་འདི་ལ་འབྲེལ་སྒྲ་ལབ་དགོས་ད། དངོས་པོ་གཉིས་ཕན་ཚུན་འབྲེལ་བ་སྟོན་པ་ལ་འབྲེལ་སྒྲ་ལབ་ཀྱི་ཡོད་རེད། འབྲེལ་སྒྲ་ལ་ཕྲད་ག་ཚོད་རེད་ལབ་ན་ཕྲད་ལྔ་ཡོད་རེད་ད། ཕྲད་ག་ཚོད་ཡོད་རེད་ས། ལྔ། ལྔ། ཨོ་ཡ། ཕྲད་ལྔ་དེ་རྗེས་འཇུག་བཅུ་ལ་བགོ་བཤའ་བྱས་ནས་སྦྱར་གྱི་ཡོད་རེད་ད། རྗེས་འཇུག་བཅུ་འོག་ལ་འདུག་ཨ། ག་ང་ད་ན་བ་མ་འ་ར་ལ་ས་ལབ་འདུག་ཨ། འདི། ད་འདི་ཕྲད་ལྔ་པོ་དེ་རྗེས་འཇུག་བཅུ་ལ་བགོ་བཤའ་བརྒྱབ་ནས་ཨ་ནི་ཕར་ཚུར་ཕྲད་སྦྱར་དགོས་རེད། ཧ་གོ་སོང་ཨ། རྗེས་འཇུག་བཅུ་ལ་སྦྱར་དགོས་རེད། གོ་ཚོད་ཟེར། རྗེས་འཇུག་བཅུ་ལ་སྦྱར་དགོས་རེད། ནི་རྗེས་འཇུག་བཅུ་ལ་ག་འདྲས་སྦྱར་དགོས་རེད། ད་འདི་ང་ཚོ་སྦྱང་ཡ་རེད་ད། ཨོ་ཡ། དང་པོ་འདི་ཁྱོད་རང་ཚོ་སེམས་ལ་ག་རེ་བཞག་དགོས་རེད། འབྲེལ་སྒྲ་ལབ་ཡ་དེ་ག་རེ་རེད་པས། འབྲེལ་སྒྲ་ལ་ཕྲད་ག་ཚོད་ཡོད་རེད་པས། ཨོ་འདི་ཧ་གོ་བྱེད་དགོས་རེད། ད་དེ་རིང་ངས་འདི་ནང་ལ་ཁྱོད་རང་ཚོ་རྩ་ཚིག་འདི་འཁྱེར་ཡོད་མ་རེད། ཚིག་བཅད་བརྗོད་རོགས་འདི་འཁྱེར་ཡོད་མ་རེད། ད་ད་ལྟ་ལས་སླ་པོ་ལབ་པའི་ཆེད་དུ་ངས་འདིར་འཁྱེར་ལེ་རེད། འབྲེལ་སྒྲ། ཕྲད་ག་ཚོད་ཡོད་རེད། ཕྲད་ལྔ་ཡོད་རེད། རྗེས་འཇུག་ག་ཚོད་རེད། རྗེས་འཇུག་བཅུ་ཡོད་རེད། རྗེས་འཇུག་བཅུ་གི་རྗེས་ལ་ཨ་ནི་འདི་གི་གི་ཀྱི་གྱི་ཡི་ལྔ་པོ་ལ་འདི་སྦྱར་ནས་འགྲོ་གི་ཡོད་རེད། འདི་ཧ་གོ་བྱས་ན་འགྲིག་གི་རེད། ད་འདི་རྗེས་ལ་ར། ད་འདི་རྗེས་ལ། ཕྲད་ལྔ་ཡོད་པ་དང་རྗེས་འཇུག་བཅུ་ཡི་རྗེས་སུ་སྦྱར་གྱི་ཡོད་པ་ཧ་གོ་ཧོ་སོང་། ད་འདི་རྗེས་ལ་ག་འདྲས་སེ་སྦྱར་དགོས་རེད་ལབ། ག་འདྲས་སེ་སྦྱར་དགོས་རེད་པས། ད་རྗེས་འཇུག་བཅུ་ཡི་རྗེས་ལ་ག་འདྲས་སེ་སྦྱར་དགོས་རེད་པས་ལབ་དེ་རེད། རྗེས་འཇུག་བཅུ་འདི་ནང་ལ་ཡོད་རེད་ད་དེ། ག་ང་དོ་ད་ན་བ་མ། ཨ་ནི་དེ་འ། ག་ང་ད་ན་བ་མ་འ་བྱས་ར་ལ། ཨ་ནི་ས་དོ་ཨ། འདི་རྗེས་འཇུག་བཅུ་འདི་བགོ་བཤའ་བརྒྱབ་ནས་སྦྱར་རྒྱུ་ཡོད་རེད། སྦྱོར་ཚུལ་དེ་ད་དང་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད། ད་དང་བ་ས་རྗེས་ལ་ག་རེ་བྲིས་དགོས་རེད་ལབ་སོང་། ཀ་ཡ་བཏགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད། ད་བ་ས་ཀྱི་ལབ་ཀྱི་རེད། ག་དང་ང་ཡི་རྗེས་ལ་ག་གི་གུ་གི་ལབ་ནས་བྲིས་དགོས་རེད་ད། ག་དང་ང་ཡི་རྗེས་ལ་ག་གི་གུ་གི་བྲིས་དགོས་རེད། ཨོ་ཡ། ག་དང་ང་ཡི་རྗེས་ལ་ག་གི་གུ་གི། ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་ལབ་ནས་བྲིས་དགོས་རེད། ཨ་ནི་འ་དང་མཐའ་མེད། མཐའ་མེད་ལབ་ན་རྗེས་འཇུག་མེད་པའི་རྗེས་ལ་རྗེས་འཇུག་མེད་པའི་གི་ཡི་གེ་དེ་འདྲ་ཡོད་རེད་པ། དེ་འདྲ་ལ་འ་གི་གུ་འི་དང་འ་གི་གུ་འི་དང་ཡ་གི་གུ་ཡི་ལབ་ནས་སྦྱར་དགོས་རེད་ད། ད་སྦྱོར་ཚུལ་དེ་ཧ་གོ་སོང་། ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་སྦྱར་དགོས་རེད། ད་གིན་ངས་སྔོན་ལ་ལབ་སོང་ཨ། རྗེས་འཇུག་བཅུ་ནང་ལོགས་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། འདི་ཕྲད་ལྔ་དེ་རྗེས་འཇུག་བཅུ་ལ་བགོ་བཤའ་བརྒྱབ་ཡོང་དུས་ཙམ་པ་ལ་འདི་གི་སྦྱོར་ཚུལ་དེ་དེ་འདྲས་རེད་ད། དེ་འདྲས་རེད་ད་ལབ་ཡོད། ད་ཁྱོད་རང་ཚོས་རྩོམ་བྲིས་དུས་ཙམ་པར་བཀྲ་ཤིས་ཀྱིས། བཀྲ་ཤིས་གྱིས་བྲིས་ཀྱི་འདུག་གྱིས་བྲིས། ག་ཡ་བཏགས་གྱ་གི་གུ་གྱི་བྲིས་ན་ནོར་ཚར། དེ་དཔེར་ན་འདི་འོག་ལ་དཔེར་བརྗོད་དོ་ཨ། ད་བ་ས་ཀྱི་དོ་ཨ། ཀ་ཡ་བཏགས་ཀྱ་གི་གུ་དམར་པོ་འདི་ར་ཕྲད་ལབ་དགོས། ཕྲད། ཕ་ར་བཏགས་ཕྲ་བཏགས་ཕྲད། འདི་ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་ཨ་ནི་རྣམ་དབྱེ་དྲུག་པའི་གི་ཨ་ནི་འདི་ག་རེ་རེད་ལབ་ན། དེ། འདི་ད་བ་ས་དང་དོ་ཨ་འདི་རྗེས་འཇུག་བྱས། འདི་ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་ཕྲད་རེད། ཕྲད་ག་རེ་རེད། ཕྲད་རེད་ད། ད་དེ། ད་སྦྱོར་ཚུལ་ག་འདྲ་རེད། བཀྲ་ཤིས་ཀྱི་དེབ། བཀྲ་ཤིས་ཀྱི་དེབ་ལབ་དུས་ས་ཡི་རྗེས་ལ་ག་རེ་བྲིས་འདུག་འདི་ལ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་ན་ནོར་ཚར་རེད། ག་ཡ་བཏགས་གྱ་གི་གུ་གྱི་དེ་ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད་ད། ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། དཔེར་ན་བཀྲ་ཤིས་ཀྱི་དེབ་ལབ་པ་ཡིན་ན། བཀྲ་ཤིས་དང་དེབ་གཉིས་པོ། དེ་ཡག་པོ་ཉན་མ་གཏོགས་སློབ་ཚན་དེ་ཧ་གོ་གི་མ་རེད་ད། རྗེས་མ་ཁྱོད་རང་ཚོ་རྩོམ་བྲིས་དུས་དང་ཚིག་གྲུབ་བཟོ་དུས་ཙམ་པ་ར་ཆ་ཚང་འཁྲུག་བསྡད་དགོས་རེད་ད། འདི་ལྟ་ད། བཀྲ་ཤིས་ཀྱི་དེབ། བཀྲ་ཤིས་ཀྱི་དེབ་ལབ་དུས་ཙམ་པ་ལ་བཀྲ་ཤིས་དང་ཁྱེད་རང་གཉིས། དེབ་དང་ཁྱེད་རང་གཉིས་འབྲེལ་བ་ཡོད་རེད་ཡོད་མ་རེད། འབྲེལ་བ་ཡོད་རེད་ཡོད་མ་རེད། ཡོད་རེད་བ། འབྲེལ་བ་ཡོད་རེད་བ། བཀྲ་ཤིས་དང་ཁྱོད་རང་གཉིས་འབྲེལ་བ་ཡོད་རེད་བ། བཀྲ་ཤིས་ཀྱི་དེབ། ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་འདུག་ཨ། ན་བོད་ཀྱི་ཡུལ་ལྗོངས། བོད་ཀྱི་ཡུལ་ལྗོངས་ལབ་དུས་ད་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་འདུག་ཨ། བོད་ཀྱི་ཡུལ་ལྗོངས། བོད་ཀྱི་ཡུལ་ལྗོངས་ག་རེ་ཟེར། བོད་ཀྱི་ཡུལ་ལྗོངས། ཡུལ་ལྗོངས། ད་བ་ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ལབ་སོང་ཨ། ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་འདུག་ཨ། ད་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་འདུག་ཨ། ད་བ་ས་ཀྱི་དེ། ད་བ་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི། དོན་གྲུབ་ཀྱིས་བྲིས་དེབ། བཀྲ་ཤིས་ཀྱི་དེབ། བོད་ཀྱི་ཡུལ་ལྗོངས། དེ་དོན་གྲུབ་ཀྱིས་བྲིས་དེབ་ལབ་འདུག་ཨ། བྱས་ཙང་འདི་ལ་རྣམ་དབྱེ་དྲུག་པ་ལབ་ཀྱི་རེད། རྣམ་དབྱེ་དྲུག་པ་ལབ་ཀྱི་རེད། ད་འདི་དང་གཅིག་པ་གཅིག་རྐྱང་རེད་བ། ད་སྦྱར་སྟངས་ག་འདྲས། སྦྱར་སྟངས་ག་རེ། ད་དང་པོ་ཁྱོད་རང་ཚོ་འདི་ཡག་པོ་ཤེས་དགོས་རེད་ད། འདི་ཡག་པོ་མ་ཤེས་ན་རེད་བ། ཤེས་ཀྱི་མ་རེད་ད། ད་བ་ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད། ག་དུས་ཡིན་ནའི་ག་དུས་བྲིས་དགོས། ག་དུས་ཡིན་ནའི་ཁྱོད་རང་ཚིག་གྲུབ་བཟོས་པ་ཡིན་ནའི་རེད། ག་དུས་ཡིན་ནའི་རྩོམ་བྲིས་ཀྱི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་རེད། རེད་བ། ད་དང་བ་ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད། འདི་སེམས་ལ་བཞག་ཚར་ཡིན་པས། བཞག་ཚར་ཡིན། འདི་སེམས་ལ་བཞག་ཡིན་པས། བཞག་སོང་། ད་བ་ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། འདི་སེམས་ལ་བཞག་ཡིན་པས། བཞག་སོང་། ད་ག་དང་ང་ཡི་དཀྱིལ་ལ་ག་གི་གུ་གི་བྲིས་དགོས་རེད། ཧ་གོ་སོང་། འདི་གོ་སོང་ཨ། ད་དེ་ན་མ་ར་ལ་ཡི་དཀྱིལ་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད་ད། ད་འདི་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དེ་ངག་ལ་དགོས་རེད། ངག་སྦྱོར་ལ་དགོས་རེད། ད་བ་ས་ཀྱི་ག་ང་གི་ན་མ་ར་ལ་རྗེས་སུ་གྱི་འ་དང་མཐའ་མེད་འི་དང་ཡི་ལ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི་ལ་འདི་ཧ་གོ་བ་བྱེད་དགོས་རེད་ད། ད་དང་བ་ས་ཀྱི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ག་དང་ང་ཡི་དཀྱིལ་ལ་ག་གི་གུ་གི་བྲིས་དགོས་རེད། ན་དང་མ་ར་ལ་ཡི་དཀྱིལ་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད་ལ། ཨིན་ཇི་ནང་ལོགས་ལ་གྷི་ར་མར་འགྲོ་གི་འདུག་ཨ། is am are ལ་འགྲོ་གི་འདུག་ཨ། འདི་དང་གཅིག་པ། འདི་ཚོ་དང་གཅིག་པ་གཅིག་རྐྱང་། ད་ག་རེ། བརྡ་སྤྲོད་འགྲོ་སྟངས་གཅིག་པ་གཅིག་རྐྱང་འགྲོ་རེད། ད་is am are དེ་ཚོ་ད་ཡང་གཅིག་གཅིག་ལ་སྦྱར་དགོས་འདུག་ཨ། ཨིན་ཇི་ནང་ལོགས་ལ་I am writing homework ལབ་པ་ཡིན་ན་ཁྱོད་རང་ད་ལྟ་ང་ནང་ལས་བྲིས་ཏེ་ཡོད་ལབ་ཀྱི་ཡོད་རེད་བ། ད་འདི་ནང་ལ་ག་རེ་སྟོན་གྱི་ཡོད་རེད། ང་དང་བཀྲ་ཤིས་གཉིས། ང་དང་བཀྲ་ཤིས་དང་དེབ་གཉིས་འབྲེལ་བ་ཡོད་ལབ་པ། བཀྲ་ཤིས་ཀྱི་དེབ། བཀྲ་ཤིས་དང་དེབ་གཉིས་འབྲེལ་བ་ཡོད་པ་སོང་ཙང་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡོད་རེད། འདི་ལ་ས་བྲིས་ཡོད་མ་རེད་ད། བྱ་བ་བྱེད་ཀྱི་མི་འདུག་ཨ། ལས་ཀ་བྱེད་ཀྱི་མི་འདུག་ཨ། བཀྲ་ཤིས་ཀྱིས་ཡི་གེ་བྲིས་ལབ་པ་ཡིན་ན་ཨ་ནི་རྣམ་དབྱེ་གསུམ་པ་ཆགས་འགྲོ་གི་རེད། བཀྲ་ཤིས་ཀྱི་དེབ་ལབ་པ་ཡིན་ན་རྣམ་དབྱེ་དྲུག་པ་ཏག་ཏག་འགྲིག་གི་ཡོད་རེད་ད། འདི་དང་པོ་ཧ་གོ་བ་བྱ། འདིའི་རྗེས་ལ་བོད་ཀྱི་ཡུལ་ལྗོངས། ད་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་འདིའི་རྗེས་ལ་དོན་གྲུབ་འདུག་ཨ། དོན་གྲུབ་ཀྱི་བྲིས་དེབ། རྗེས་འཇུག་གི་རྗེས་ལ། རྗེས་འཇུག་བ་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་འདུག་ཨ། དོན་གྲུབ་ཀྱི་བྲིས་དེབ་ལབ་ནས་བྲིས་དགོས། དཔེར་བརྗོད་དཔེ་བཞག་འདུག་ཨ། དཔེར་བརྗོད་ཨེག་ཛམ་པལ། དཔེར་བརྗོད་དེ་བཞག་འདུག་ཨ། ད་ཁྱོད་རང་ཚོ་ཡག་པོ་ཉན་ན་མ་གཏོགས་ཧ་གོ་གི་མ་རེད་ད། ངས་ཡང་བསྐྱར་འགོ་ནས་གཅིག་ལབ་ཀྱི་ཡིན་ཏེ། དེ་ལྟ། དེ་རིང་གི་ང་ཚོ་སློབ་ཚན་འདི་འབྲེལ་སྒྲ་ཆགས་ཀྱི། འབྲེལ་སྒྲ་ལབ་ན་རྣམ་དབྱེ་ག་ཚོད་རེད་ལབ་སོང་ངས། དྲུག་པ། དྲུག་པ། རྣམ་དབྱེ་དྲུག་པ་རེད། རྣམ་དབྱེ་དྲུག་པ་ལ་ཕྲད་ག་ཚོད་ཡོད་རེད་ལབ་སོང་། ལྔ། ཕྲད་ལྔ་དེ་ག་རེ་རེད་ལབ་ན། གི་ཀྱི་གྱི་འི་ཡི་ལྔ་པོ་རེད། ལྔ་ཡོད་རེད། འདི་ལྔ་དེ་རྗེས་འཇུག་10ལ། རྗེས་འཇུག་10ཡི་རྗེས་ལ་སྦྱར་ནས་འགྲོ་གི་རེད། རྒན་ལགས། རྗེས་འཇུག་ཨོ་ཨོ། རྒན་ལགས་དགོངས་དག་ང་ཨིན་ཊར་ནེཊ་ཡག་པོ་ཡོང་གི་མི་འདུག་ཡ་ཡ་ཡ། ཁྱད་ཡོད་མ་རེད། རྗེས་འཇུག་10ཞིག་འདུག་ཨ། རྗེས་འཇུག་10དེ་འདི་ཕྲད་ལྔ་དེ་རྗེས་འཇུག་10ཡི་རྗེས་ལ་སྦྱར་ནས་འགྲོ་གི་རེད། ད་ག་འདྲས་སེ་སྦྱར་གི་རེད། དེ་ངས་ཁྱོད་རང་ཚོར་ལབ་སོང་སྟེ། ག་འདྲས་སེ་སྦྱར་གི་རེད། སྦྱོར་ཚུལ་དེ། སྦྱོར་ཚུལ་ལབ་དུས་ག་འདྲས་སེ་སྦྱར་དགོས་རེད་པས་སྐད་ཆ་བཤད་དགོས་རེད། ད་དང་བ་ས་ཡི་དཀྱིལ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད། ག་དང་ང་ཡི་དཀྱིལ་ལ་ག་གི་གུ་གི་བྲིས་དགོས་རེད་ད། ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད། འ་དང་མཐའ་མེད་རྗེས་ལ་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད། ག་འདྲས་བྲིས་ལ། འདི་འདི་འདྲས་བྱས་ནས་སྦྱར་དགོས་ཡོད་ན་དཔེར་བརྗོད་ག་འདྲས་རེད་ལབ་པ་ཡིན་ན། བཀྲ་ཤིས་ཀྱི་དེབ། བཀྲ་ཤིས་ལབ་དུས་རྗེས་འཇུག་ས། ཕྲད་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། བཀྲ་ཤིས་དེ་མིའི་མིང་རེད་བ། འདིའི་རྗེས་ལ་རྗེས་འཇུག་ས་འདུག་བ། བཀྲ་ཤིས་ཀྱི་དེབ་ལབ་དུས་ཙམ་པ་ལ་བཀྲ་ཤིས་དང་དེབ་གཉིས་འབྲེལ་བ་ཡོད་པ་སྟོན་ཚར་རེད། གཉིས་པ་དེ་བོད་ཀྱི་ཡུལ་ལྗོངས་ལབ་དུས་ཙམ་པ་ལ། རྗེས་འཇུག་ད་ཡིན་དུས་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དུས་ཙམ་པ་ལ་བོད་ཀྱི་ཡུལ་ལྗོངས་ལབ་ནས་ཆགས་ཀྱི་རེད། དོན་གྲུབ་ཀྱི་བྲིས་དེབ་ལབ་དུས་ཙམ་པ་ལ་དོན་གྲུབ་དང་དེབ་གཉིས་འབྲེལ་བ་ཡོད་པ་སོང་ཙང་དོན་གྲུབ་ཀྱི་བྲིས་དེབ་ལབ། ད་འདི་གཅིག་པ་གཅིག་རྐྱང་ག་འདྲས་འགྲོ་གི་རེད་ལབ་ན་དེ། ད། གང་དང་གཅིག་པ་རེད་དོ། ད་བ་ས་ཀྱི་ག་ང་གི་ན་མ་ར་ལ་རྗེས་སུ་ཀྱི་འ་དང་མཐའ་མེད་འི་དང་ཡི་དོ། ད་ག་དང་ང་གཉིས་ག་འདྲས་བེད་སྤྱོད་བཏང་དགོས་རེད་དེ། ད་གིན་དང་པོ་དེ་ངེད་ཀྱིས་ད་བ་ས་ཀྱི་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ལབ་སོང་ཨ། ད་ག་དང་ང་ཡི་རྗེས་ལ་ག་གི་གུ་གི་བྲིས་དགོས་རེད་ད། ག་དང་ང་ཡི་རྗེས་ལ་ག་གི་གུ་གི་ལབ་བྲིས་དགོས། ད་འདི་ག་འདྲས་ག་དང་ང་རྗེས་འཇུག་10ཡི་ནང་ནས་ག་དང་ང་ཡི་རྗེས་ལ་ག་གི་གུ་གི་ག་འདྲས་བྲིས་དགོས་རེད་པས། དཔེར་བརྗོད་བཞག་དང་། དགེ་ཐུབ་བསྟན་ལབ་ན། ཨ་ནི་དགེ་ཐུབ་བསྟན་གྱིས་ག་རེ་བཞག་ཡོད་རེད་ལབ་ན། གཡག་གི་སྤུ། རྗེས་འཇུག་ག། ཕྲད་ག་གི་གུ་གི། ག་ཡི་རྗེས་ལ་ག་གི་གུ་གི། ང་ཡི་རྗེས་ལ་ག་གི་གུ་གི། བློ་བཟང་གི་སྨྱུ་གུ། བློ་བཟང་དང་སྨྱུ་གུ་གཉིས་འབྲེལ་བ་ཡོད་པ་སོང་ཙང་བློ་བཟང་གི་སྨྱུ་གུ། ཆོས་སྐྱོང་གི་བྲིས་དེབ། ཆོས་སྐྱོང་དང་ཆོས་སྐྱོང་ལབ་ན་མིའི་མིང་རེད་ད། ཆོས་སྐྱོང་གི་བྲིས་དེབ། རྗེས་འཇུག་ང་ཡི་རྗེས་ལ་ག་གི་གུ་གི་བྲིས་དགོས་རེད། ཨ་ནི་བྲིས་དེབ། ཆོས་སྐྱོང་གི་བྲིས་དེབ། ད་དཔེར་ན། ད་འདི་ག་རེ་དཔེར་བརྗོད་རེད་ལབ་ན། འདི་འོག་འདི་ག་རེ་དཔེར་བརྗོད་རེད་ལབ་ན། གང་ག་ང་། ག་དང་ང་ཡི་གི་རྗེས་ལ་ག་གི་གུ་གི་འགྲོ་གི་ཡོད་པ་སོང་ཙང་ག་ང་གི་ལབ་ནས་བཞག་རེད། ག་ང་གི་གི་དཔེར་བརྗོད་ག་རེ་རེད། གཡག་གི་སྤུ། བློ་བཟང་གི་སྨྱུ་གུ། ངས་ད་ལྟ་ཁྱེད་རང་ཚོ་ལ་དཔེར་བརྗོད་བཞག་བཅུག་གི་རེད་ད། ཁྱེད་རང་ཚོ་བཞག་ཤེས་པ་བྱེད་དགོས་རེད་མ་གཏོགས། དེ་རྗེས་ལ་ཆོས་སྐྱོང་གི་བྲིས་དེབ། ད་ངས་དེ་རིང་ག་རེ། ད་ལྟ་ངས་ག་རེ་ཚར་སོང་ལབ་ན་རེད་བ། ད་བ་ས་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་སྦྱར་དགོས་རེད། འདི་ཚར་སོང་། ག་ང་ཡི་རྗེས་ལ་ག་གི་གུ་གི་བྲིས་དགོས་རེད། འདི་ཚར་སོང་། འདི་གི་དཔེར་བརྗོད་ཚར་སོང་། གང་འདི་གི་དཔེར་བརྗོད། ད་བ་ས་རྗེས་ཀྱི་དཔེར་བརྗོད་ག་འདྲ་སྦྱར་དགོས་རེད། འདི་ཚར་སོང་། ག་དང་ང་ཡི་རྗེས་ལ་ག་རེ་སྦྱར་དགོས་རེད། འདི་ཚར་སོང་། འདི་དཔེར་བརྗོད། ད་འདིའི་རྗེས་ལ། ད་ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད་ལབ་ཡིན་པ། འོ་ཡ། ན་མ་ར་ལ་གྱིས། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་། ན་མ་ར་ལ་རྗེས་སུ་གྱིས། ད་བ་ས་ཀྱི་ག་ང་ཡི། ག་ང་གི་འ་དང་མཐའ་མེད་འི་དང་ཡི་ལབ་ནས་སྐྱོར་གྱི་ཡོད་པ། ཁ་ནས་སྐྱོར་བ་གཅིག་པུ་འགྲིག་གི་ཡོད་མ་རེད། ག་འདྲ་ཞིག་བྲིས་དགོས་རེད་པས། ག་འདྲ་ཞིག་བེད་སྤྱོད་བཏང་དགོས་རེད་པས་ལབ་ཡ་དེ་རེད། ག་འདྲ་ཞིག་བྲིས་དགོས་རེད། ག་འདྲ་ཞིག་བེད་སྤྱོད་བཏང་དགོས་རེད་ལབ་ཡ་དེ། ཁ་ནས་ར། ཁ་ནས་སྐྱོར་ར་ངག་ཐོག་སླེབས་ར་མར་བྲིས་དུས་ཙམ་པ་ལ་རྩོམ་དང་རྩོམ་བྲིས་པའི་སྐབས་དང་ཚིག་གྲུབ་བཟོ་བའི་སྐབས་དང་འདི་འདྲའི་སྐབས་ལ་ནོར་སོང་བ་ཡིན་ན་ཁྱེད་རང་གིས་ཤེས་ཡ་ཡོད་མ་རེད་ད། འོ་དེ་འདྲའི་སྐབས་སུ་ལ་ཁྱེད་རང་ནོར་སོང་ན་ཤེས་ཡོད་མ་རེད། ཁྱེད་རང་གིས་ངག་ཐོག་སྐྱོར་དེ་རེད་མ་གཏོགས་དངོས་སུ་ཁྱོད་རང་ཤེས་ཡོད་མ་རེད། ད་ལྟ་ངའི་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་དངོས་སུ་འདི་ནས་མར་བསླབ་དུས་ཁྱེད་རང་ཚོ་ཡག་པོ་ཉན་དགོས་ཀྱི་རེད་ད། ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད། ཨོ་ཡ། ད་ལྟ་འདི་ལ་ས་བྲིས་ཡོད་མ་རེད། ག་རེ་བྱས་ནས་བྲིས་ཡོད་མ་རེད་ལབ་ན། བྱ་བ་བྱེད་ཀྱི་ཡོད་མ་རེད། ལས་ཀ་བྱེད་ཀྱི་མེད་པ་སོང་ཙང་འདི་ལ་ས་བྲིས་ཡོད་མ་རེད། ས་བྲིས་ན་རྣམ་དབྱེ་གསུམ་པ་ཆགས་འགྲོ་གི་རེད། ས་བྲིས་ན་རྣམ་དབྱེ་གསུམ་པ་ཆགས་འགྲོ་གི་རེད། ཁྱེད་རང་ཚོ་རིག་པ་སྤྱང་པོ་རེད་བ། སྤུ་གུ་ཡག་པོ་རེད་བ། ལམ་སང་ཤེས་ཀྱི་རེད་ད། རྩེད་མོ་རྩེ་བསྡད་ན་ཤེས་ཀྱི་མ་རེད་ད། ཨོ་ཡ། ད་དེ། ན་མ་ར་ལ་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་འདུག་ཨ། ད་དེ་དཔེར་བརྗོད་འདི་བྲིས་ཡོད་རེད་པས། ད་འདི་ག་འདྲ་ཞིག་སྦྱར་དགོས་རེད། དགེ་ཐུབ་བསྟན། ན་མ་ར་ལ་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་ད། འདི་ག་འདྲས་སེ་ནི་དཔེར་བརྗོད་བཞག་དགོས་རེད་པས། ཀྱེ་ཐུབ་བསྟན་ལབ་ནས་དྲི་བ་བཏང་མཁན་ཅིག་མི་འདུག་ག་རེ་ཅིག་རེད། ཨ་ནི་དེ་དགེ་རྒན་གྱི་བཀའ་སློབ། དགེ་རྒན་ལབ་དུས་ཙམ་པ་ར་ག་བཏགས་རྒ་ན་རྒན། རྗེས་འཇུག་ན་སླེབས་སོང་ཨ། ན་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད་བ། དགེ་རྒན་གྱི་བཀའ་སློབ། དེ་འདི་ན་མ་ར་ལ་དེ་རྗེས་འཇུག་རེད་བ། འདི་ག་ཡ་བཏགས་གྱ་གི་གུ་གྱི་དེ་ཕ་ར་བཏགས་ཕྲ་ད་ཕྲད་ལ་ཕྲད་པ། ཕྲད། ང་ཚོ་མི་ཕར་ཚུར་ཕྲད་དེ་ལབ་དགོས་མ་རེད་ད། ཚིག་ཕྲད་ཀྱི་ཕྲད་ལབ་དགོས། མི་ཕར་ཚུར་ཕྲད་ལབ་དེ་འའོ་ཕ་ར་བཏགས་ཕྲ་ད་ཕྲད་ལབ་དགོས་རེད་ད། ད་དགེ་རྒན་གྱི་བཀའ་སློབ། དོམ་གྱི་སྤུ། རྒྱ་གར་གྱི་ཁ་ལག་བལ་གྱི་སྟོད་ཐུང་ལབ་ནས་མི་འདས། ང་ཚོའི་གི་Tibetan language ང་ཚོའི་བོད་པའི་གི་སྐད་ཡིག་དེ་ཧ་ཅང་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ལམ་སང་ཧ་གོ་གི་མ་རེད་ད། ཏོག་ཙམ་དཀའ་ལས་རྒྱག་དགོས་རེད་མ་གཏོགས་དཀའ་ལས་ཏོག་ཙམ་མ་བརྒྱབ་ན་ལམ་སང་ཧ་གོ་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད། རྒན་ལགས་ཀྱིས་འདི་དེ་རིང་ཁྲིད་དགོས་ཡ་རྒྱུ་མཚན་གཙོ་བོ་དེ་དམིགས་ཡུལ་ག་རེ་འཁྱེར་ནས་སླེབས་ཡོད་པ་འདྲ་བོ་འདུག་ཟེར་ན། ཁྱེད་རང་ཚོས་ཀྱི། རྒན་ལགས་ཀྱིས་ཁྱེད་རང་ཚོས་རྩོམ་དང་ཚིག་གྲུབ་བཟོས་པའི་སྐབས་སུ་ལ་མང་པོ་ཞེ་པོ་ཅིག་ནོར་གྱི་ཡོད་པ་སོང་ཙང་རྒན་ལགས་ཀྱིས་འདི་བསླབ་པ་ཡིན་ན་མ་འོངས་པ་རྗེས་མ་ཁྱེད་རང་ཚོས་ཀྱི་ཚིག་གྲུབ་བྲིས་ཡོང་དུས་ཙམ་པ་ལ་ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ག་ང་རྗེས་ལ་ག་གི་གུ་གི་བྲིས་དགོས་རེད། ན་མ་ར་ལ་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད། འ་དང་མཐའ་མེད་རྗེས་ལ་འ་དང་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད། འདི་སེམས་ནང་ལོགས་ལ་བཞག་ཡའི་ཆེད་དུ་རྒན་ལགས་ཀྱིས་དེ་རིང་སློབ་ཚན་འདི་ཁྱེད་རང་ཚོ་ལ་བསླབ་ཀྱི་ཡོད་རེད། ཁྱེད་རང་ཚོ་རིག་པ་རྣོ་པོ་ཡོད་པ་སོང་ཙང་ངས་ལབ་ཀྱི་ཡོད་རེད་ད། ད་དེ་དཔེར་བརྗོད་བཞག་སོང་ཨ། ད་འདིའི་རྗེས་ལ་འ་དང་མཐའ་མེད་ལབ་དུས་ཙམ་པ་རྗེས་འཇུག་མེད་པ་ལབ་ཀྱི་ཡོད་རེད། རྗེས་འཇུག་བཅུ་ག་གི་རེད། ག་ང་ད་ན་བ་མ་ར་ལ་ས་ན་རྗེས་འཇུག་བཅུ་ད་གིན་དེ་གང་ལ་ལབ་པ་ནང་བཞིན་རེད་དེ་ད་ད། ད་ད། དེ་ཌེལ་ཊ་འདུག་ཨ། ཕྲད་ལྔ་པོ་འདུག་ཨ། གི་ཕྲད་ལྔ་ཡོད་རེད་ལབ་སོང་ཨ། གི་ཀྱི་གྱི་ཡི་ལྔ་པོ། རྗེས་འཇུག་བཅུ། འདི་གི་ཕྲད་ལྔ་པོ་དེ་རྗེས་འཇུག་བཅུ་ལ་བགོ་བཤའ་རྒྱག་བཞག་རེད། ད་དེ་ངས་ལབ་ཚར་སོང་། ག་འདྲས་སེ་སྦྱར་དགོས་རེད་ལབ་ནས་དགེ་ཐུབ་བསྟན། འདི་ག་འདྲས་སེ་བྲིས་དགོས་རེད་པས། ག་འདྲས་སེ་སྦྱར་དགོས་རེད་པས་ལབ་ན། ད་བ་ས་ཀྱི། ད་དང་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ག་དུས་ཡིན་ནའི་བྲིས་དགོས་རེད། འདི་ལ་འགྱུར་བ་འགྲོ་ཡ་ཡོད་མ་རེད་ད། སང་ཉིན་ད་བ་ས་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་ལབ་མཁན་དེ་འདྲ་གླེང་མ་རེད། རྗེས་མ་ཆེན་པོ་ཆགས་ནས་ཁྱོད་རང་རྗེས་མ་ཆེན་པོ་ཆགས་རྒན་གོག་ཆགས་ནས་རེད་བ། ད་བ་ས་ཀྱི་རང་བྲིས་ཡ་རེད། ག་ང་གི་ག་དང་ང་ཡི་རྗེས་ལ་ག་གི་གུ་གི་བྲིས་དགོས་རེད། ན་མ་ར་ལ་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད། འ་དང་མཐའ་མེད་རྗེས་ལ་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད་ད། དེ་དེ་ལབ་ཚར། ད་མཐའ་མེད་ད་མཐའ་མེད། མཐའ་མེད་ལབ་ན་རྗེས་འཇུག་མེད་པ་ལབ་དགོས་རེད། དཔེར་ན། ད་རྗེས་འཇུག་མེད་པ་དེ་མཐའ་མེད་དེ་མ་གཏོགས་མཐའ་མེད་ལ་འདིར་དེ། མཐའ་མེད་ད། མཐའ་མེད་དེ་འདུག་བ་དེ། མཐའ་མེད་དེ་ག་རེ་རེད་ལབ་ན། འ་དང་མཐའ་མེད་འི་དང་ཡི་ལ་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་ཀྱི་ཡོད་རེད་བ། ང་ཚོའི་ཡི་སློབ་གྲྭ་ལབ་ནས་བྲིས་ཀྱི་ཡོད། ང་ཚོའི་གི་སློབ་གྲྭ་ལབ་དུས་ཙམ་པ་ལ་ཨ་ནི་རྣམ་དབྱེ་དྲུག་པ་དེ་ཏག་ཏག་བསྡད་ཀྱི་ཡོད་རེད། ངའི་གྲོགས་མོའི་གི་འབྲི་དེབ་ལབ་ནས་བྲིས་ཀྱི་ཡོད་པ། ད་དེ་འདྲ་བྲིས་ཀྱི་ཡོད་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་རེད་ད། འོ། ད་དེ་ཀུན་དགའི་གྲོགས་པོ། ཀུན་དགའ་ཡི་གྲོགས་པོ། དེ་རྣམ་དབྱེ་དྲུག་པ་ཌེལ་ཊ། མཐའ་མེད་ཀྱི་རྗེས་ལ་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད་ལབ། ཀུན་དགའ་ཡི་གྲོགས་པོ། ང་ཡི་ལག་པ། ངའི་ལག་པ་ལབ་བྲིས་འདུག་ཨ། དེའི་རྗེས་ལ་འ་དང་མཐའ་མེད་ཀྱི་རྗེས་ལ་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད་ལབ། ད་འདི་གཅིག་རེད་བ། འདི་གཅིག་བྱས། ད་འདི་གཅིག་ལ་རྣམ་དབྱེ་དྲུག་པ་ག་རེ་ལབ་ཀྱི་ཡོད་རེད། ལབ་པ་ཡིན་ན་དགེ་ཐུབ་བསྟན་རྣམ་དབྱེ་དྲུག་པ་ལབ་ན་ག་རེ་ལབ་དགོས་རེད། གི་ཀྱི་གྱི་ཡི་ལྔ། ཡི་ཕྲད་ལྔ་པོ་འཇུག་ཡུལ་རྗེས་འཇུག་རྗེས་སུ་སྦྱར་ན་ཟེར་དེ་ལབ་སོང་ཨ། འདི་ཕྲད་ལྔ་དེ་རྗེས་འཇུག་བཅུ་ཅིག་ཡོད་རེད་བ། རྗེས་འཇུག་ རྗེས་འཇུག་10ཡི་རྗེས་ལ་སྦྱར་བ་ཡིན་ན་ཕྲད་ལྔ་པོ་དེ་རྗེས་འཇུག་10ག་རེ་རེད་ལབ་ན། ག་ང་ད་ན་བ་མ་འ་ར་ལ་ས་རེད་བ། འདིའི་རྗེས་ལ་སྦྱར་བ་ཡིན་ན། སྦྱར་ན་མིང་དོན་ཕན་ཚུན་འབྲེལ་བ་གཙོ་བོ་སྟོན་པ་དེ་ལ་འབྲེལ་སྒྲ་ལབ། མིང་དང་ཕན་ཚུན་མིང་དང་དོན་དག་ཕན་ཚུན་འབྲེལ་བ་སྟོན་གྱི་ཡོད་རེད་ཟེར། མིང་ལབ་ན་བཀྲ་ཤིས་ཀྱི་འབྲི་དེབ་ལབ་དུས་བཀྲ་ཤིས་དེ་མིང་ཆགས་རེད། འབྲི་དེབ་དེ་བཀྲ་ཤིས་དང་འབྲི་དེབ་གཉིས་འབྲེལ་བ་ཡོད་པ་སོང་ཙང་བཀྲ་ཤིས་ཀྱི་འབྲི་དེབ་མིང་བཏགས། གོ་སོང་། གོ་ན་སོང་། ན་མ་སོང་རྒན་ལགས། གོ་ན་མ་སོང་། ཨ་མ། ཨ་མ། ད་དེ་དེ་བསྟན་འཛིན་མཁྱེན་ལྡན་གོ་ན་སོང་། གོ་ན་མ་སོང་རྒན་ལགས། གོ་ན་སོང་ན་ང་གོ་མེད་ཡོད་ད། ཡ་བསྟན་འཛིན་ནོར་གཡང་གོ་ན་སོང་། ལ། གོ་ན་མ་སོང་རྒན་ལགས། ད་ཧ་གོ་སོང་ལབ་དགོས་རེད་ད། གོ་ན་མ་སོང་ལབ་ན་ཧ་གོ་སོང་ལབ་དགོས་རེད་ད། ངས་གོ་ན་སོང་ལབ་ན་ང་གོ་ན་སོང་ལབ་ན་ར་ཤེས་མ་སོང་ལབ་དགོས་རེད། རྒན་ལགས་གོ་ན་མ་སོང་ད་ལབ་ན་ར། ང་གོ་ན་མ་སོང་ད་ལབ་ན་ང་ཤེས་ཀྱི་ཡོད་ལབ་དགོས་རེད། ཡ་སྒྲོལ་མ་ཚེ་རིང་གོ་ན་སོང་ངས། གོ་ན་མ་སོང་། ཤེས་ཀྱི་ཡོད་ལབ་དགོས་རེད། བསྟན་འཛིན་གཞོན་ནུ་གོ་ན་སོང་། གོ་ན་མ་སོང་། ད་བསྟན་འཛིན་གཞོན་ནུ་ར་ཤེས་ཀྱི་ཡོད་ལབ་དགོས་རེད། དཀོན་མཆོག་གསུམ། ཡ་སྣང་སྐྱིད་བསྟན་འཛིན་གོ་ན་སོང་། གོ་ན་མ་སོང་། འཇམ་དབྱངས་མཚོ་སྐྱིད་གོ་ན་སོང་། གོ་ན་མ་སོང་རྒན་ལགས། དགོངས་དག་ང་དེ་རིང་རྗེས་ལུས་ཐེབས་སོང་། ང་ཁྱིམ་པ་བརྗེད་སོང་། ང་དེ་རིང་གཟའ་པ་སངས་རེད་བསམས། བྱས་ཙང་གོ་ན་དོ་ཨ་ནི། ཨོ་ཡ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 ། ཨ་ཡ་ད་སློབ་ཚན་དེ་ཏིས་གལ་ཆེན་པོ་འདྲ་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་རྩོམ་འབྲི་དུས་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ངེད་ཀྱིས་ཁྱེད་རང་ཚོ་ལ་རོ། ཁྱེད་རང་ཚོ་ལ་འདི་བྱེད་འོ་ག་རེ་ཟེར། ད་ངས་རྩོམ་གཅིག་བྲིས་ནས་དཔེ་སྟོན་དགོས། ད། རྩོམ་གཅིག་བྲིས་ནས་དཔེ་སྟོན་དགོས། ད་ཁྱེད་རང་ཚོ་ངས་ད་དེ་འདྲས་རེད་འདུག་མི་འདུག་ད། ད་ང་ཚོ་ད་ལྟ་ད་ག་རྩོམ་གཅིག་བྲིས་ཀྱིན་ད། ར། རྩོམ་གཅིག་བྲིས་ཡས་འགོ་བཙུགས་ཀྱིན་ད། ད་ག་ད་ཁྱེད་རང་ཚོ་འདི་ཤེས་ཀྱི་འདུག་མི་འདུག་ལྟ་གིན་ད། ཨ་ཡ་འདི་མ་རེད་འདི་སྟེ། ཤེས་ཀྱི་འདུག་མི་འདུག་ལྟ་གིན་ད། ཤེས་ཀྱི་འདུག་མི་འདུག་ལྟ་གིན་ད། འདི་སྟེ། ད་ངས་ཧ་གོ་གི་རེད། མགོ་ན་འདུག་མི་འདུག་འདི་ནི་ཧ་གོ་གི་རེད། མགོ་ན་ཡོད་ན་ཤེས་ཀྱི་མ་རེད་ད། རྒན་ལགས། ཨའོ། ང་མགོ་ན་མ་སོང་། ང་གྲོད་ཁོག་ལྟོགས་སོང་། ངས་མགོ་ན་སོང་ངས་ལབ་ན་ཤེས་སོང་ངས་ལབ་དགོས་རེད། ཤེས་སོང་། ཤེས་སོང་། མགོ་ན་མ་སོང་། ང་ད་ལྟ་ཡག་ཐག་ཆོད་རེད་ཤག་ད་ང་ད་དེ་བསྟན་འཛིན་ཉི་མ་ཡག་ཐག་ཆོད་ལ་རེད་འདུག་ལབ་དུས་ང་ཡའི་སེམས་པ་དགའ་སོང་། ད་ག་ཅི་ལབ་ན་འདི་སློབ་ཚན་དེ་སྤུ་གུ་མང་ཆེ་མགོ་ན་བསྡད་ཀྱི་འདུག་ཨ། མགོ་ན་ཚ་བ་འབར་ཡས་འགོ་བཙུགས་འདུག་ཨ། འདི་སློབ་ཚན་འདི་ནི་མ་ལབ་རང་ལབ་རེད་ཤག་མ་ལབ་ན་ཁྱོད་རང་ཚོ་ཁྲིད་ཚུ་ཡར་མར་སྦྱར་སྟངས་ཤེས་ཀྱི་མི་འདུག་ད་ཡིན་ད། བསྟན་འཛིན་ཉི་མ་ཡིན་ད། ངས་ཡིག་ཚད་ཞིག་བཏང་ད་འདི་སྟེ་ཨ། ཨོ་ཡ། ངས་ཡིག་ཚད་ཞིག་བཏང་། འགྲིག་གི་རེད་པས་བསྟན་འཛིན་ཉི་མ། འགྲིག་གི་རེད། ད་གྲོད་ཁོག་ལྟོགས་སོང་མ་ལབ་ཡང་། ཡ། འདི་དཀྱིལ་མ་འདི་ལ་ག་རེ་བྲིས་དགོས་རེད། ཀི། ས་ག་ན་ཀ། ས་ག་ན་ཀ། ཀ་ཡ་བཏགས་ཀྱ་ཀྱི་གུ་ཀྱི། ང་ཀ་ཡ་བཏགས་ཀྱ་གི་གུ་ཀྱི། དགོངས་དག་དཔེ་ཡག་པོ་དེ། བཀྲ་ཤིས་ཀྱིས་བྲིས་ཏེ། ག་དུས་ཡིན་ནའི་བྲིས་དགོས་རེད་ད། ཁྱེད་རང་ལོ་ཆེན་པོ་ཆགས་རྗེས་མ་རྒན་གོག་ཆགས། ཕྱི་དྲོ་ཡིན་ནའི་ད་ག་རང་བྲིས་ཡ་རེད། ལོ། འགྱུར་བ་ཡོད་མ་རེད་ད། འདི་འགྱུར་བ་ཡོད་མ་རེད། སང་ཉིན་སང་ཉིན་ག་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད་ལབ་མཁན་དེ་འདྲ་ཡོད་མ་རེད་ད། འདི་རྗེས་མ་ཆེན་པོ་ཆགས་ཚང་མ་ཆེན་པོ་ཆགས་ནས་འདི་འདྲ་བྲིས་ནས་འགྲོ་ཡ་རེད་ད། སྒྲིག་འཛུགས་གཅིག་པ་གཅིག་རྐྱང་རེད། ད་འདི་རྗེས་ལ་ཡིན་ད། ཡིག་རྩིས་ད། ཡ་འདི་ལ་ག་རེ་བྲིས་ཡོད་རེད། དཀྱིལ་མ་འདི་ལ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་རེ་བྱེད་ནི་རེད་ལབ་ན། ད་བ་ས་ཡི་རྗེས་ལ། ཀ་ཡ་བཏགས་ཀྱ་གི་གུ་ཀྱི། དོན་གྲུབ་ཀྱི་སོ། དོན་གྲུབ་དང་སོ་གཉིས་འབྲེལ་བ་ཡོད་རེད་ཡོད་མ་རེད། འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད་བ། དཔེ་ཡག་པོ། ཧང་སང་ཡག་པོ་འདུག་ད། ད་འདི་འདྲ་ཤེས་སོང་ན་ཚར་ཚར། ད་འདི་རྗེས་ལ་ཡིན་ད། ཡ་འདི་ལ་ག་རེ་བྲིས་ཡོད་རེད་ནི། ག་གི་གུ་གི། ག་གི་གུ་གི། ག་གི་གུ་གི་ག་རེ་བྱེད་ནི། ག་གི། ག་གི་གུ་གི། ང་དང་ག་འདི་ལ་འདི་ལ་འདི་ལ་འདི་རྗེས་འཇུག་འདུག་ཨེ། མི་འདུག་རྗེས་འཇུག་མེད་ན་ག་རེ་བྲིས་ཡོད་རེད། ཡ་ཡ་གི་གུ་ཡི། ཡ་གི་གུ་ཡི་ཡང་ན་ཡ་གི་གུ་ཡི། རྗེས་འཇུག་མེད་ན་ཡ་གི་གུ་ཡི་བྲིས་ཡོད་ར། ང་ཡི་ཀློག་དེབ། དེ། ད་ད། ང་ཡི་ཀློག་དེབ་བྲིས་ར། ད་ད། ང་ག་དུས་བེད་སྤྱོད་བཏང་དགོས་རེད་ལབ་ན། དེ། ད། ང་ག་དུས་བེད་སྤྱོད་བཏང་དགོས་རེད་ལབ་ན་ག་ཡི་དེ། རྗེས་ལ། ད། ད་དེ། ཡ་ད་འདི་ལ་ག་རེ་བྲིས་ཡོད་རེད། ག་གི་གུ་གི། ག་གི་གུ་གི། ག་གི་གུ། ག་རེ་ཟ། ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད་པས། ག་གི་གུ་གི། ག་གི་གུ་གི། ཨོ་ད་ག་གི་གུ་གི་བྲིས་ར་ནི་དེ། བློ་བཟང་། དེ་རེད་དེ། བློ་བཟང་ཡ་གི་གུ་ཡི་མ་རེད། འདི་ལ་ཡ་གི་གུ་ཡི་ག་རེ་བྱེད་ནི། ད་ངས་ཁྱོད་རང་ལབ་དེ། འདི་ལ་རྗེས་འཇུག་འདུག་ཨེ། མི་འདུག་ད་མཐའ་མེད་ཡི། མཐའ་མེད་ཡི་དང་ཡི་རེད་བ། རྗེས་འཇུག་མེད་པའི་རྗེས་སུ་ལ། འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད་ལབ། རྗེས་འཇུག་འདི་ལ་ད་ལྟ་སྔོན་འཇུག་འདུག་ཨ། མིང་གཞི་འདུག་ཨ། རྗེས་འཇུག་ང་རེད་འདུག་ཨ། ང་རེད་འདུག་ཨེ། རྗེས་འཇུག་ཡོད་ན་ཨ་ནི་ག་རེ་བྲིས་དགོས་རེད། ག་ང་། ག་ང་། གི། ཨོ་འདི་བྲིས་དགོས་རེད། དེ་ལ། ཨོ། དེ་ང་ཡི་སློབ་དེབ་ལབ་ནི་ར། དེ་ང་འ་གི་གུ་འི་ཡང་བྲིས་ཡ་ཡོད་ར། དེ་ལ་ངས་ད་ལྟ་ཡང་པ་ཝར་པོའིན་ཊི་འདི་མགོ་ནས་སྟོན་དགོས། ད་གས་མ་རེད། ཡག་པོ་རེད། ད་ཁྱེད་རང་ཚོ་དྲི་བ་བཏང་བ་ཡག་པོ་ཞེ་པོ་རེད། ང་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཧི་ཧི་ཧི་ཧི། ད་ད། དཔེ་མི་སྲིད་པའི་དགའ་པོ་བྱུང་སོང་། དེ། ད་ལྟ་འདི་ལ་ལྟ། རྒན་ལགས་ཀྱིས་འདི་ལ་ད་ད་ད་གིན་བྱ་སྤྱོད་འདི་ལ་ལྟ། འདི་ཁྱོད་རང་ཚོ་ཡག་པོ་ཧ་གོ་ཚར། ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། སྤུ་གུ་ར་བརྒྱ་ཆ་99ར་ཆ་ཚང་ཧ་གོ་ཚར། ད་འདིའི་རྗེས་ལ་ཡིན་ད། ག་ང་གི་ལབ་དུས་ཙམ་པ་དེ། སྔོན་འཇུག་མིང་གཞི་རྗེས་འཇུག་འདུག་ཨ། རྗེས་འཇུག་ག་འདུག་ཨེ། འདུག་གི་ར། འོ་འདི་ག་ག་ཡི་རྗེས་ལ་ག་གི་གུ་གི་བྱས། ད་དེ་སྔོན་འཇུག་མིང་གཞི་རྗེས་འཇུག་ང་འདུག་ཨེ། འདུག་གི་ལ། འོ་རྗེས་འཇུག་ཡོད་ན་ག་གི་གུ་གི་བྲིས་རོགས། རྗེས་འཇུག་མེད་ན་ཡ་གི་གུ་ཡི་དང་འ་གི་གུ་འི་བྲིས་དགོས་རེད། གོ་ཚོད་ཟེར། ལགས་སོ་རྒན་ལགས། གོ་ཚོད་སོང་། ཨོ། དཔེར་ན་རོ། ང་ཡི་ཀློག་དེབ། ང་ཡི་འབྲི་དེབ། ཨོ་འདི་ཚོ་ལ་ཨེ་ནི་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད། ད་ལྟ་དེ་ལྟ་ད། བློ་བཟང་གི་སྨྱུ་གུ་ལབ་ནས་བྲིས་འདུག་ཨ་ནི་འདི་ག་རེ་འབྲེལ་བ་ཡོད་རེད། རྗེས་འཇུག་ག་ཤེས་སོང་། ལགས་སོ་རྒན་ལགས། ཨོ། ད་ད་ད། དེ། ང་ཡི་ཀློག་དེབ་དང་བློ་བཟང་གི་སྨྱུ་གུ་དེ་དེ་གཉིས་འབྲེལ་དེ་གཉིས་དེ་ལོགས་ཀ་རེད་ད། འདི་ལ་རྗེས་འཇུག་འདི་ལ་རོགས་པ་འདུག་ཨེ། རོགས་པ་འདུག་ཨེ། མི་འདུག་རྒན་ལགས། རོགས་པ་མི་འདུག་མི་འདུག་རོགས་པ་མེད་ན་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད་ལབ་ཡིན། འདི་ལ་རོགས་པ་འདུག་ཨེ། རོགས་པ་འདུག་རོགས་པ་འདུག་འདི་སོང་ཙང་ཨ་ནི་ག་གི་གུ་གི་བྲིས་དགོས་རེད་ལབ་ཡིན། གོ་སོང་ད། གོ་སོང་། ལགས་སོ། གོ་སོང་ལགས། བསྟན་འཛིན་རྣམ་རྒྱལ་གསལ་པོ་བྱུང་སོང་། ག་རེ། གསལ་པོ་བྱུང་སོང་། ང་ནུབ་མེད། ལབ་མི་ད་གསལ་པོ་བྱུང་སོང་ཨེ་ལེ། ང་འདི་སྦྱོང་གི་ཡོད་སྔོན་མ་ནས། ཨོ་ད་ཤེས་ཀྱི་ཡོད་ཨ། ཨོ་ཡ། ད་འདི་སྐོར་རེད། ད་ང་ཚོ་དེ་འདི་ཤེས་སོང་ན་ང་ཚོ་རྩོམ་གཅིག་བྲིས་ནས་འགྲོ་གི་ཡིན་ད་ད། རྒན་ལགས་ཀྱིས་འདི་ག་རེ་བྲིས་འདུག་ལྟ་དགོས་རེད་ད། དེ་ད་འདི་འདྲའི་བེད་སྤྱོད་བཏང་ཡོང་དུས། ངའི་འཛིན་གྲྭ་ལབ་དུས་འདི་ལ་རྣམ་དབྱེ་དྲུག་པ་རེད་མ་རེད། རེད། རྣམ་དབྱེ་དྲུག་པ་གི་ཕྲད་རེད་འདུག་རེད་མི་འདུག་ཨོ་ད་ད། དེ་འདི་རྣམ་དབྱེ་དྲུག་པ་གི་ཕྲད་རེད་མ་རེད། རེད། ཨོ་མཐའ་མེད་ཀྱི་ཕྲད་རེད་མ་རེད་ད་ད། ཨོ། ཁོང་ཚོ་ངའི་སློབ་ཕྲུག་རེད་ལབ་དུས་ཙམ་པ་ལ་རྣམ་དབྱེ་དྲུག་པ་གི་ཕྲད་རེད་མ་རེད། རེད། ཨོ་ད་འདི་འདྲའི་བེད་སྤྱོད་བཏང་འགྲོ། ཨོ། བློ་བཟང་གི་རིག་པ་ལབ་དུས་ཙམ་པ་ལ་དེ། བློ་བཟང་གི་རིག་པ་རེད་ལབ་དུས་ཙམ་པ་ལ་རྣམ་དབྱེ་དྲུག་པ་གི་ཕྲད་དེ་སྦྱར་སྟངས་ཏག་ཏག་རེད་མ་རེད། རེད་རྒན་ལགས། ཨོ། ད་དེ་འདི་རྩོམ་བྲིས་དུས་ཙམ་པ་ལ་ངེད་ཀྱིས་ག་ལབ་དགོས་རེད། བེད་སྤྱོད་ཡོད་རེད། ཚིག་གྲུབ་བཟོ་དུས་ཙམ་པ་ལ་འདི་བེད་སྤྱོད་ཡོད་རེད་ད་ལབ་དགོས། དེ་ཙང་རྒན་ལགས་ཀྱིས་དེ་རིང་ཁྱེད་རང་ཚོ་ལ་བསླབ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་འོང་འདི་ཆགས་བསྡད་རེད། ད་ཁྱེད་རང་ཚོ་རྩ་ཚིག་འདི་འདྲ་མ་ཡིན་པ། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། དེ་དང་ས་དང་ཅན་ང་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་ཕྱི། ད་བ་ས་ཅི་ག་ང་ཡི། འ་དང་མཐའ་མེད་འི་དང་ཡི། ཀྱ་དབྱངས་སུ་འབྱེད་སྡུད་དེ་ལ་ནི། འདི་འདྲའི་ངག་ཐོག་འཇུས་སྡོད་པ་མ་བྱེད་མ་ཡིན་པ་བྱས། ག་རེ་སྦྱངས་པ་འདི། ག་རེ་སྦྱངས་པ་འདི་ཤེས་པ་བྱས་ཏེ་གལ་ཆེན་པོ་རེད་ལོ། གོ་སོང་། གོ་སོང་། ག་རེ་སྦྱངས་པ་འདི་ཤེས་པ་བྱེད་དགོས་རེད། ད་ངེད་ཀྱིས་མཐའ་མ་འདི་ལ་ཁྱོད་རང་ཚོ་ལ་འདི་བྱེད་ཀྱིན་དང་མཇུག་སྡོམ་རྒྱག་གིན་དང་མཇུག་སྡོམ་ལབ་ན་ཧ་གོ་གི་རེད། མཇུག་སྡོམ་ལབ་ན་རེད་བ། ངས་དེ་རིང་ག་རེ་ལབ་ཡོད་རེད་པས་ལབ་ན་འོ་འདི་ལབ་ཀྱི་རེད། མཇུག་སྡོམ་ལབ་ན། ཨིན་ཇི་ཐོག་ལ་ཀོན་ཀུ་ལུ་ཤན་ལབ་ཀྱི་འདུག་ཀོན་ཀུ་ལུ་ཤན། ཨོ། ད་འདི་ལབ་ཀྱིན་ད། མཇུག་སྡོམ། ངས་ཁྱོད་རང་ཚོ་ལ་དེ་རིང་མང་པོ་མང་པོ་ཅིག་པ་པ་པ་མང་པོ་ཅིག་ལབ་སོང་ཨ། འདི་ག་རེ་ལབ་རེད་ལབ་ན། དེ་རིང་ང་ཚོ་སློབ་ཚན་དེ་འབྲེལ་སྒྲ་རེད་ད་ལབ་ཡིན་པ། འབྲེལ་སྒྲ་དེ་རྣམ་དབྱེ་དྲུག་པ་རེད་ད་ལབ་ཡིན་པ། གཉིས་བྱས། འདིའི་རྗེས་ལ་རྣམ་དབྱེ་དྲུག་པ་ལ་ཕྲད་ལྔ་ཡོད་རེད། ཕྲད་ལྔ་དེ་རྗེས་འཇུག་10ཡི་རྗེས་ལ་སྦྱར་གྱི་ཡོད་རེད། རྗེས་འཇུག་10ཡི་རྗེས་ལ་སྦྱར་གྱི་ཡོད་རེད་ལ་སེམས་ལ་སླེབས་སོང་ངས། ཨོ། སེམས་ནང་ལ་ངེས་སོང་ངས་ངེས་སོང་ངས། སློབ་ཚན་དྲུག་པ་དེ་འབྲེལ་སྒྲ་ཡིན་པ་དང་འདི་ལ་ཕྲད་ལྔ་ཡོད་པ་དང་འདིའི་ཕྲད་ལྔ་དེ་རྗེས་འཇུག་10ཡི་རྗེས་ལ་སྦྱར་གྱི་ཡོད་པ་ཧ་གོ་སོང་ངས། གོ་སོང་། ཨ་ཡ། ད་འདི་ཧ་གོ་སོང་ཨ། འདི་སེམས་ལ་བཞག་བླ་མ་དང་སྒེའུ་ཁུང་ནས་ལོག་མ་བཏང་། ཨམ་ཅོག་འདི་ནི་ཉན། འདི་གཉིས་ལོག་མ་བཏང་ཨ། ཨ་མཆོག་གཉིས་ཀྱི་ཡ་དེ། ཨ་མཆོག་གཉིས་ཀྱི་ཡ་ར། འདུག་སེ་ཉན་དེ་ཨ། དེ་འདི་ཧ་གོ་སོང་ཨ། ད་འདི་རྗེས་ལ། ད་དེ་འདྲ་ཡིན་པ་ཡིན་ན་རྣམ་དབྱེ་དྲུག་པ་གི་ཕྲད་ལྔ་དེ་རྗེས་འཇུག་བཅུའི་རྗེས་ལ་སྦྱར་རྒྱུ་ཡོད་ན་ག་འདྲས་སྦྱར་དགོས་རེད་པས། ཧའོ་ལབ་དེ་རེད་ད། ཧའོ་ལབ་དེ་རེད། ཧའོ་ལབ་དེ་ག་འདྲས་ལབ་རེད། ག་འདྲས་སྦྱར་དགོས་རེད་ལབ་ན། ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ད། ད་ངས་སྐད་ཆེན་པོ་ཆེན་པོ་རྒྱག་ཡིན་ད། ག་དང་ང་ཡི་རྗེས་ལ་ག་གི་གུ་གི་བྲིས་དགོས་རེད། ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས་དགོས་རེད། འ་དང་མཐའ་མེད་རྗེས་ལ་འ་གི་གུ་འི་དང་ཡ་གི་གུ་ཡི་བྲིས་དགོས་རེད་ད་ཟེར་ངས་སྐད་གསང་མཐོན་པོའི་ངང་ནས་ལབ་བཞག་ཡོད། ད་འདི། ད་དེ་འདྲའི་སྦྱར་དགོས་ཡོད་ན། རྒན་ལགས་རང་གིས་དཔེར་བརྗོད་ཅིག་བཞག་ད་ཟེར་ལབ་པ་ཡིན་ན། རྒན་ལགས་ཀྱི་དཔེར་བརྗོད་འདི་ལ་ཁྱེར་སླེབས་ཡོད། ད་བ་ས་ཡི་ཀྱི་རྗེས་ལ་དཔེར་བརྗོད་བཀྲ་ཤིས་ཀྱི་དེབ། བོད་ཀྱི་ཡུལ་ལྗོངས་དོན་གྲུབ་ཀྱི་འབྲི་དེབ་ལབ་ནས་དཔེར་བརྗོད་བཞག་བཞག་ཡོད། འདི་རྗེས་ལ། ཡ་ད་འདི་འདྲ་ཡིན་ན་ག་དང་ང་ཡི་རྗེས་ལ་དཔེར་བརྗོད་བཞག་ཤེས་ཀྱི་རེད་པས་རྒན་ལགས་ལབ་ན། ཡེ། ག་ག་ང་གི། གཡག་གི་སྤུ། བློ་བཟང་གི་སྨྱུ་གུ། ཆོས་སྐྱོང་གི་འབྲི་དེབ། འོ་འདི་ག་རེ་དཔེར་བརྗོད་ཆགས་ཀྱི་ཡོད་རེད་ལབ་ན། ག་ང་གི་གི་དཔེར་བརྗོད་ཆགས་ཀྱི་ཡོད་རེད་ད་ལབ་ཚར། ད་ཡག་པོ་ཤེས་ཡོད་པའི་རེ་བ་ཡོད་ད་ཡང་། ད་ཡང་ནང་ལ་འགྲོ་ར། ཆུ་འཐུང་གི་འཐུང་གི་དྲན་པ་བརྗེད་དེ་མ་ར། ཆུ་འཐུང་གི་འཐུང་གི་དྲན་པ་བརྗེད་ཡོད་མ་རེད་ད། ཁ་ལག་ཟ་གི་ཟ་གི་དྲན་པ་བརྗེད་ཡོད་མ་རེད། དགོང་དག་མར་ཉལ་ར། ཀྱེ་ཐུབ་བསྟན་དེ་རིང་ག་རེ་ལབ་སོང་ད། དེ་རིང་རྣམ་དབྱེ་དྲུག་པ་ལབ་སོང་། རྣམ་དབྱེ་དྲུག་པ་ལ་ཕྲད་ལྔ་ཡོད་རེད། ཕྲད་ལྔ་དེ་རྗེས་འཇུག་བཅུ་ལ་བགོ་བཤའ་རྒྱག་དགོས་རེད། རྗེས་འཇུག་བཅུ་ལ་བགོ་བཤའ་རྒྱག་པ་ཡིན་ན་ད་བ་ས་ཡི་ཀྱི། ད་བ་ས་ཡི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་འགྲོ་གི་རེད། ག་ང་ཡི་རྗེས་ལ་ག་གི་གུ་གི་འགྲོ་གི་རེད། ན་མ་ར་ལ་ཡི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་འགྲོ་གི་རེད། དཔེར་བརྗོད་བཞག་ན་བློ་བཟང་གི་འབྲི་དེབ། བཀྲ་ཤིས་ཀྱི་སྨྱུ་གུ། དོན་གྲུབ་ཀྱི་འབྲི་དེབ་ལབ་ནས་དེ་འདྲའི་དཔེར་བརྗོད་བཞག་ཡོད་རེད་བསམ་ནས། འདི་སེམས་ལ་བཞག་ནས་བསྐྱར་སྦྱོང་བྱས་པ་ཡིན་ན་ཡག་པོ་བསྡད་ཀྱི་རེད་ད། ཨོ་ཡ། ངས་དེ་རིང་ཁྱོད་རང་ཚོར་དེ་རིང་མ། ད་དུས་ཚོད་རྫོགས་སོང་། ཨ་ནི་ཨོ་ད་ཚང་མ་ལ་བའི་ལབ་ན་ར། ལབ་ཚར་བའི་རྗེས་ལ་ར། ཕྱི་ལོགས་འགྲོ་ར། རྩེད་མོ་དུས་ཚོད་ར། ཏུང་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 ལབ་ནས་དྲན་པ་བརྗེད་ས་ན། ཨ་ནི། ངུ་འདི་བསྡད་རེད་ད། ངུ་འདི་བསྡད་རེད་ད། ངས་དེ་རིང་འདི་ནས། ད་དུས་ཚོད་རྫོགས་སོང་བའི་ལབ་ནས་འགྲོ་ཁ་བྱེད་ར། ཁྱོད་རང་ཚོས་ཀྱི་ཨེ་འདྲའི་ལབ་ཁ་བྱེད། རྒན་ལགས་བཞུགས་དགོས་འགྲོ་ལབ་ཁ་བྱེད་ར། ཕྱི་ལོགས་ལ་འགྲོ་རྩེད་མོ་ཁ་ཤས་རྩེ་ཡར་སླེབས་དུས། ཀྱེ་ཐུབ་བསྟན་གྱིས་ག་རེ་ལབ་སོང་ད། མོག་མོག་སྐོར་ལ་ལབ་སོང་། ཀྲིང་མོག་སྐོར་ལ་ལབ་སོང་། ག་རེ་ལབ་སོང་། ད་ག་རེ་ལབ་སོང་། དྲན་པ་བརྗེད་ཤག་ལབ་ཡ་དེ་འདྲ་མ་བཟོས་ཨ། ཨོ་ད་ངས་དེ་རིང་མོག་མོག་བཟོ་སྟངས་ལབ་མེད། ཀྲིང་མོག་བཟོ་སྟངས་ལབ་མེད། རྣམ་དབྱེ་དྲུག་པ་དེ་ལབ་ཡོད་ད། ལབ་སོང་ལབ་མ་སོང་། ལབ་སོང་རྒན་ལགས། ཕྲུ་གུ་སྔོན་མ་སྦྱངས་ཚར་རྒྱུ་ཡོད་ན་ཡང་བསྐྱར་མགོ་ནས་དྲན་གསོ་བཏང་ནས་ལབ་ཡོད་ད། དེ་དཔེ་མི་སྲིད་པའི་ལས་སླ་པོ་ལབ་ཡོད་ད། ངས་ཁག་པོ་ཁག་པོ་དེ་འདྲ་ཅིག་ཁྱེར་མེད་ད། ཀློག་དེབ་ནང་ཁག་པོ་དེ་འདྲ་འདུག་དེ་ངས་ཁག་པོ་དེ་ཚོ་ཅིག་ཁྱེར་མེད་ད། ང་ལས་སླ་པོ་བྱས་ནས་ལབ་ཡོད་ད། དེ་ལས་སླ་པོ་བྱས་ནས་ལབ་ཡོད་ད། ད་འདི་ཁྱོད་རང་ཚོ་དེ་རྗེས་མ་བེད་སྤྱོད་བཏང་ཡ་རེད་ད། བེད་སྤྱོད་མ་བཏང་ན་ཆོ་ཡོད་མ་རེད། རྩོམ་འབྲི་དུས་བེད་སྤྱོད་བཏང་དགོས་རེད། ཚིག་གྲུབ་བཟོ་དགོས་རེད་པ། དེ་དུས་བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་དུས་ཨ་ནི་ནོར་གྱི་ཡོད་ན། ནོར་བ་དེ་ཧ་གོ་ན་ཨེ་ཤེས་རེད་ད། གོ་སོང་། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་སློབ་ཚན་ད་ག་རང་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་དངོས་གནས་ལ་ཡིན། ད་དེ་དངོས་གནས་ལ་ཡིན། དངོས་གནས་ལ་ཡིན། ལགས་སོ་རྒན་ལགས་ཚེ་རིང་། ད་དེ་དངོས་གནས་ལ་ཡིན་ད། ཚེ་རིང་རྒན་ལགས། ཚེ་རིང་རྒན་ལགས། ཡ་ང་རྒན་ལགས་དེ་ད་ཚེ་རིང་ལབ་ཡོད་དེ་དྲན་པ་མ་བརྗེད་གོ། སྒོ་ནང་བསྡད་བསྡད་གོ་ལོ། ཡ་ཡ། Copy save. ཡ་ཡ། ཚེ་རིང་རྒན་ལགས། ཡ་ཡ་ཡ། དྲན་པ་བརྗེད་ཡོད་ན་ངས་ཧ་གོ་གི་རེད་ད། དུས་ངས་རིག་པ་བཏང་གི་རེད། དྲན་པ་སུས་བརྗེད་འདུག་ངས་གོ་ཚོད་ཀྱི་ལམ་སང་། ལགས་སོ་རྒན་ལགས། ལགས་སོ། མོ་ཊ་ནང་བསྟན་འཛིན་ནོར་ཡང་མོ་ཊ་ནང་དཀྲུག་དཀྲུག་ཞེ་དྲག་མ་བཏང་མ་གཏོགས་དྲན་པ་བརྗེད་ཀྱི་རེད་ད། ལགས་སོ། ཡ་ཡ། ཨོ་ཀེ། བའི་ཚང་མ་ལ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཚེ་རིང་སེམས་ཅན་རྣམས་ཀུན། སང་ཉིན་ང་ཚོ་དུས་ཚོད་ཁྲིད་བྱེད་ན་ཏག་ཏག་འགྲིག་གི་རེད་ལོ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། སེམས་ཅན་རྣམས་ཀུན། སེམས་ཅན་རྣམས་ཀུན།